ཚོ་རིག་གཞུང་གཅེས་འཛིན་གྱི་སྐོར་ནས་ད་ཕར་ཅིག་ཞུ་དགོས་རེད་པ། ཁྱེད་རྣམ་ཚོ་རིག་གཞུང་གཅེས་འཛིན་གནང་མཁན་རེད་དེ་རེད། དངོས་གནས་དྲང་གནས་རེད་དེ་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ཕེ་རུ་པ་ཡིན་ཙང་ང་ཡ་དེ་ཐིག་བོར་བ། ཕེ་རུ་པའི་ནང་ནས་ད་ག་རེ་ཟེར། ཕེ་རུ་ལ་ཡོད་པའི་ད་གངས་རི་ཇོ་མོ་གླང་མ་རྩ་ཆེན་པོ། གནས་རྩ་ཆེན་པོ་ཡིན་ཟེར་གྱི་ནི་ད་ཟེར་བཞིན་པ་རེད་བ། དེ་ཡིན་དུས་ཙམ་པ་དེ་ཡི་སྐོར་ལ་ཁྱུག་ཙམ་མདོར་བསྡུས་ཀྱིས་གསུངས་གནང་དང་། རྩ་ཆེན་པོ་ཡིན་པའི་ལོ་རྒྱུས་ཀྱི་གསུངས་དེ་གསུངས་གནང་དང་། ད་དང་པོ་དེ་ལ་ཡ་ད་དེ་ཙམ་གོ་སྒྲིག་མེད་པ་སོང་ཙང་ཞེ་དྲག་ཞེ་དྲག་རྒྱ་ཆེ་ཞུ་ཡ་ད་མི་འདུག་རེད་བ། ད་ཡིན་ནའང་ཁྱེད་རང་མི་དེ་ལ་འགྲེལ་བཤད་ཅིག་དགོས་ཀྱི་ཡོད་གསུངས་པ་ཡིན་དུས་དེ་ལ་མདོར་བསྡུས་དེ་ཞུ་ཆོག་པ། མདོར་བསྡུས་དེ་ག་འདྲས་ཞུ་དགོས་འདུག་རྩ་བའི་ང་ཚོའི་ཕེ་རུ་ཡུལ་མི་ད་བསྟན་པའི་སྲུང་མ་ཟེར་ནའང་མི་འདུག་ཨ་ནི་སོ་སོའི་བླ་རི་ཞུ་ནའང་མི་འདུག་ད་གང་ལྟར་བསྟན་པའི་སྲུང་མ་ལྟེ་བ་ར་དེ་ཇོ་མོ་གླང་མ་ཐུག་བསྡད་ཡོད་རེད། ད་དེའི་ནང་གསེས་ནས་ཆེ་ས་ནས་ཡར་ཞུས་ན། འཛམ་བུ་གླིང་ནང་ནས་གངས་རི་ནང་ནས་མཐོ་ཤོས་དེ་ཇོ་མོ་གླང་མ་ཡིན་ཟེར་ཞུ་གི་ཡོད་རེད། ཡོད་ལ་ཡོད་རེད། ཨ་ནི་ཇོ་མོ་གླང་མ་འདི་ཨ་ནི་ཚེ་རིང་ཅན་གྱི་གཡས་ཕྱོགས་ནས་ཨ་ནི་ལྷ་མོ་བཞུགས་གདན་འཇགས་ཡོད་རེད། ཨ་ནི་ལྷ་མོའི་དེ་ཨ་ནི་གླང་བཟང་མའི་ཕོ་བྲང་ཡིན་པ་དེ་ཚོ་རྒྱུ་མཚན་དེ་ཚོ་ལ་བརྟེན་ནས་ཨ་ནི་རྩ་ཆེན་པོ་གཅིག་འདི་འདྲས་བྱས་བྱས་རྒྱུ་མཚན་གཅིག་འདུག་ཞུ་ཡས་འདུག་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ང་ཚོའི་ཆོས་ལུགས་བཞི་འདིའི་ནང་ནས་ད་གཙོ་ཆེ་ཤོས་རྒྱལ་བ་བསྟན་འཛིན་རྒྱ་མཚོས་གཙོས་པའི་ཚང་མས་བས་ཨ་ནི་ཚེ་རིང་ཅན་ལྔ་བསྟེན་སྲོལ་ཡིན་པའི་ཆ་ནས་ཨ་ནི་ཇོ་མོ་གླང་མ་རྩ་ཡིན་པའི་ལོ་རྒྱུས་དེ་འདི་འདྲས་མདོར་བསྡུས་དེ་འདི་འདྲས་ཞུ་ཡས་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ཡ། རེད་རེད། དཔལ་སྲུང་ཐུབ་བསྟན་དར་རྒྱས་ལགས། ཨ་ནི་ད་རེས་ང་ཚོའི་རྫ་རིན་པོ་སྐོར་ལ་གནས་ཚུལ་ཁྱུག་ཙམ་གསུངས་གནང་དང་། ད་རྫ་རིན་པོ་དངོས་གནས་དྲང་གནས་ཀྱི་ག་ཚོད་གནས་རྩ་ཆེན་པོ་ཅིག་རེད་དེ་རེད་བ། ཇོ་མོ་གླང་མ་ནང་དེ་ཡིན། ད་དེའི་སྐོར་ལ་ལོ་རྒྱུས་ཅིག་གསུངས་གནང་དང་། རྒྱལ་རབས་ཐོག་ད་རྫ་རིན་པོ་དེ་རྩ་ཆེན་པོ་ཡིན་པའི་ལོ་རྒྱུས་དེ་ད་ཡིན་ད། ལགས་སོ་ནི་རྒན་རབས་རྣམས་ཀྱིས་གསུངས་པ་ད་རེས་གོ་ཐོས་ཙམ་གྱིས་ད་རོབ་ཙམ་ཞུས་པ་ཡིན་ན། འདི་ག་རེ་རེད་ཟེར་ན་ད་རྫ་རིན་པོ་ཆེ་ནི་གུ་རུ་རིན་པོ་ཆེ་ད་སངས་རྒྱས་གཉིས་པ་ད་རྩ་ཆེན་པོ་ཞིག་ཡོད་རེད། ལགས་སོ། ད་གུ་རུ་རིན་པོ་ཆེ་གི་ཨ་ནི་སྒྲུབ་ཕུག་ཟེར་བཞིན་ད་ལྟ་བར་དུ་མཇལ་ཡ་ཡོད་རེད། དེའི་ནང་ལ་ནི་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། ད་ལྟ་ཡང་ཡོད་རེད། འདི་ལ་གུ་རུ་རིན་པོ་ཆེ་སྔ་མ་རིན་པོ་རྫ་ལ་ཟླ་གཅིག་བཞུགས་ཟེར་དེ་འདྲའི་ལོ་རྒྱུས་དེ་འདྲའི་གསུངས་པ་རེད་པ་རྒན་རབས་ཀྱིས། དེ་འདྲ་ཡིན་པར་སོང་བ་ད་ཨ་ནི་རྩ་ཆེན་པོ་གཅིག་དེ་འདྲ་མེད་འགྲོ་བསམ་གི་འདུག་གཉིས་ནས་ག་རེ་རེད་ཟེར་ན་ད་རིན་པོ་སྟོད་ཟེར་མཁན་དེ་ལ་ནི་དཔེ་རང་བྱོན་མང་པོ་ཞེ་པོ་ཡོད་རེད། དེ་ཚོ་ལ་ནི་ཙཱ་རི་རང་བྱོན་ཟེར་ལ་སོགས་པ། ཨ་ནི་རྩིབས་རི་རང་བྱོན་ཟེར་ལ་སོགས་པ། བལ་ཡུལ་མཆོད་རྟེན་རྣམ་གསུམ་ཟེར་ལ་སོགས་པ། ཨ་ནི་གང་ཅི་ད་གནས་རྩ་ཆེན་པོ་ཚང་མ་གི་རང་བྱོན་ཡོད་རེད་དེ་ལ། དེ་འདྲ་ཡིན་པར་སོང་བ་དང་ཨ་ནི་གནས་རྩ་ཆེན་པོ་དེ་ཚོ་མཇལ་གར་འགྲོ་ཡ་ཡི་ཆེད་ཀྱི་སྟེང་ནས་མཇལ་མ་ཐུབ་པ་ཡིན་ན་ཨ་ནི་རྫ་རིན་པོ་མཇལ་ན་དེ་གོ་ཆོད་རྒྱུ་ཟེར་ནས་དེ་འདྲ་རྩ་ཆེན་པོ་ལ་ཟེར་གྱི་ཡོད་རེད། ལགས། དེ་འདྲ་ཡིན་པར་སོང་ན་རྩ་ཆེན་པོ་དེ་འདྲ་མེད་འགྲོ་བསམ་གྱི་འདུག་ལགས། ཨ་ནི་དེའི་གོང་ལ་ད་གང་ལ་དགེ་རྒན་རྣམས་ཀྱིས་ག་རེ་གསུང་གི་རེད་ཟེར་ན། ཨ་ནི་རིན་པོ་སྟོད་དེ་ཨ་ནི་དཔོན་སློབ་གསང་སྔགས་རྡོ་རྗེ་དང་། ཨ་ནི་རིན་པོ་རྣམ་རྒྱལ་བཟང་པོ་ཟེར་ནས་རྩ་ཆེན་པོ་ཞེ་པོ་བྱུང་བ་རེད། དེ་ཚོ་ཡིན་ན་སྔ་མ་ད་རྒན་རབས་རྣམས་ཀྱིས་ན་དེ་འདྲ་བྱུང་བ་རེད་ཟེར་མ་གཏོགས་མཐོང་མྱོང་ད་ཡོད་མ་རེད་པ། ལགས། དེའི་གཞུག་གུ་ལ་ནི་རྫ་དྲུང་གོང་མ་སྐྱབས་རྗེ་རིན་པོ་ཆེ་འདི་རིན་པོ་སྟོད་ལ་དགོན་པ་བཞེངས། ཨ་ནི་མཚམས་པ་ཚེ་མཚམས་པ་མང་པོ་བྱས། ཨ་ནི་འདུ་ཁང་དུ་ད་ད་ལྟ་མཇལ་ཡ་ཡོད་རེད། དེ་འདྲ་སོང་ཙང་དེ་ནི་སྐྱབས་རྗེ་གོང་མ་དེ་ད་དང་པོ་ཞབས་བཞུགས་ས་ར་བ་ད་སྐུ་མཚམས་གནང་ས་ར་བ་ཨ་ནི་མེ་མཚམས་གནང་ས་ཅིག་མཚམས་ཁང་མཇལ་ཡ་དེ་འདྲ་ཚང་མ་ཡོད་རེད་ད། ཨ་ནི་དེའི་གཞུག་ལ་ནི་རྫ་དྲུང་གོང་མ་དེ་ནི་དབུས་ལ་ཕེབས་བྱས། དབུས་ནས་ཡར་འཁོར་བའི་སྐབས་ལ་ནི་ཉེ་གནས་དེ་དང་མཉམ་དུ་ནི་ད་ལྟ་ཆོས་གླིང་ཆགས་ས་དེ་རུ་ཨ་ནི་མ་ནི་ཡར་ལྷ་ས་ནས་སྤོས་བསྣམས་ནས་ཡོད་རེད། ཨ་ནི་སྤོས་དེ་དེ་རུ་ཆིབས་པ་འགྲོ་བྱས་ནི་ཆིབས་པའི་ལོ་ནི་སྤོས་ཟགས་ནི་ག་ས་ག་ལ་འཐོར་རེད། དེ་འཐོར་ནས་ཨ་ནི་ཉེ་གནས་དེ་ཞེད་སྣང་བྱས་ནས་སྒྲུག་ག་ཕྱིན་ནས་ཨ་ནི་སྐྱབས་རྗེ་གོང་མ་དེ་དེ་མ་སྒྲུག་ཟེར་རྟེན་འབྲེལ་ཡག་པོ་ཞིག་གསུངས་པ་རེད། དེ་གུ་ཚོ་དེ་འདྲ་ཟེར་འདུག་པ། སྔ་མ་དེ་རུ་ཨ་ནི་འབྲོག་པ་སྨན་བླ་གི་གང་སོང་ནས་རྫི་བོ་སྡོད་སའི་ཕོ་སྐྱོགས་ཏུ་ལུ་འདྲ་པོ་ཞིག་མ་ཞིག་ཡོད་མ་རེད། ཨ་ནི་གཞུག་གུ་ལ་སྤོས་དེ་ད་རྟེན་འབྲེལ་བཟང་པོ་ཡིན་ཟེར་སྤོས་གཏོར་ར་ནང་བཞིན་དགོན་པ་མང་པོ་ཆགས་པ་རེད། དེ་ཆགས་ནས་ནི་གཞུག་གུ་ལ་རིན་འབྱུང་ཟེར་ལ་སོགས་པ་བྱང་ཆུབ་ཐང་གླིང་ཟེར་ལ་སོགས་པ་བཀྲ་ཤིས་མཐོང་སྨོན་ཟེར་ལ་སོགས་པ་ཚང་མ་ཆགས་པ་རེད། འདིའི་གཞུག་གུ་ལ་ནི་རྫ་དྲུང་གོང་མ་དེ་གཞུག་ལ་ནི་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་ཕེབས་བྱས་ནི་ཁོང་ཚོས་ད་དགོན་པ་མང་པོ་བསྐྱོད་ནས་ད་འདི་བར་ལ་ནི་མང་པོ་རྒྱ་མིས་ད་གཏོར་བཤིག་ད་བཏང་བ་རེད། དེ་ཡིན་ན་ཡང་ད་ལྟ་ཉམས་གསོ་འདྲ་པོ་བྱས་གནས་རྩ་ཆེན་པོ་ཚོ་རྙིང་པ་ཚོ་ཚང་མ་རང་བྱོན་བྱས་པ་དེ་ཚོ་མཇལ་ཡོད་རེད། དེ་འདྲ་སོང་ཙང་རྩ་ཆེན་པོ་དེ་འདྲ་མེད་འགྲོ་གསུངས་འདུག་ཡིན་དེ་ཡིན། ཨ་ནི་དེ་ཡིན་དུས་ཙམ་པ་ངོ་མ་དཔེར་ན་རྗེ་བཙུན་མི་ལ་ གིས་ཐུགས་སྨོན་གནང་བ་དང་སོགས་པ་དཔེར་ན་གུ་རུ་རིན་པོ་ཆེ་གིས་བྱིན་རླབས་གནང་བ་དེ་འདྲའི་ལོ་རྒྱུས་ཡོད་རེད་པ། གུ་རུ་རིན་པོ་ཆེ་པའི་ཞབས་བཅགས་ནས་དེ་གུ་རུ་སྒྲུབ་ཕུག་ཟེར་ད་ལྟ་མཇལ་ཡ་ཡོད་རེད་སྒྲུབ་ཕུག་ཨོ་ཡ། གུ་རུ་རིན་པོ་ཆེ་སྨིན་མཚམས་ནང་སུ་སྒྲུབ་ཕུག་ཡོད་རེད། ཨོ་ལགས་སོ། ཨ་ནི་ཐུགས་རྗེ་ཆེ་གནང་། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། མ་རེད། ཏེས་གོ། ཨ་ལེ་གི་མི་རྒྱ་འབུག་སོ་ན་སོ། རྒྱ་འབུག་དཔོན་ས་བསོད་ནམས་ལགས། ཨ་ནི་ད་རེས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ཆུང་མ་སོང་ཞུ། ཆུང་མ་སོང་། ནི། དཔོན་ས་གཉའ་མ་སོང་། དཔོན་ས་གཉའ་མ་ལགས། སོ་གཉའ་མ་གི་ཨ་ནི་བསོད་ནམས་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་ད་ཁྱེད་རྣམ་མི་ཕེ་ཕྲུག་སྐྱིད་སྡུག་ཚོགས་པ་ཟེར་ནས་ཕེ་ཕྲུག་མི་མང་སང་གི་དེ་ད་ལྟ་གི་ཚོགས་གཙོ་རེད་དེ་རེད་པ། དེ་ཡིན་དུས་ཙམ་པ་ངས་ཅིག་ཞུ་ཡ་ལ་ཁ་སང་ཁྱེད་རང་ཚོ་ཕ་གིའི་ཐུན་མོང་མ་ཡིན་པའི་ཅིག་འགྲེམས་སྟོན་ཅིག་ག་རེ་ཟེར་དགོས་རེད། རིག་གཞུང་གཅེས་འཛིན་ཐོག་ནས་གཞས་དང་ཞབས་བྲོ་རྒྱག་ཡ་ཅིག་ཡོད་རེད་པ། དེ་འདི་རྫ་རོང་པའི་དགོན་པ་ཡང་གནང་བ་དེ་ཞེ་དྲག་གྲ་རྒྱས་པོ་དང་ཡག་པོ་བྱུང་སོང་བསམ་གི། ལགས་སོ། ད་དེ་ལོ་མང་པོ་ཅིག་ཁྱེད་རང་ཚོ་དེ་བཞུགས་པའི་ཟེར་བ་དཀའ་ལས་བརྒྱབ་པའི་ད་ག་རེ་ཟེར་དགོས་རེད། ཁེ་ཕན་དུ་མ་སོང་ན་བྱུང་བྱས་རྟེན་འབྲེལ་གྲ་འགྲིག་པོ་ར་ཅིག་བྱུང་བྱས་ཚང་མ་ཕུན་སུམ་ར་ཅིག་ཚོགས་བྱས་ད་དེ་རྟེན་འབྲེལ་ར་ཅིག་རེད་བསམ་གི། ལགས་སོ། དེ་ཡིན་དུས་ཙམ་པ་ད་ང་ཚོ་དཀའ་ལས་དེ་འདྲ་རྒྱབ་ཞུ་གོ་ཐུབ་པ་ཨ་ནི་ཡག་པོ་ཅིག་བྱེད་ག་བསམ་པ་བསམ་ར་བྱུང་གི་རེད་པ། དེ་བྱུང་བ་རེད་བསམ་གི། ད་དེ་ཡིན་དུས་ཙམ་པ་ཨ་ནི་སྔོན་མ་གི་ཁྱེད་རང་ཚོ་ཏོག་ཙམ་ལོ་ད་དགུང་ལོ་དང་མ་སོང་ཏོག་ཙམ་ཡར་ཚུར་སླེབས་དུས་ཙམ་པ་སོ་སོའི་ལུང་པ་ཡ་སོ་སོའི་རིག་གཞུང་ཡིན་ར་དེ་འདྲའི་ར་ཅིག་བྱུང་ན་བསམ་ས་ར་ཅིག་གཞས་དང་ཞབས་བྲོ་གི་ཐོག་ནས་དེ་འདྲའི་ར་བྱུང་སོང་བསམ་ས་ར་བྱུང་གི་རེད་པ། ཁོ་དེ་ཕལ་ཆེར་འགྲུབ་པ་རེད་བསམ་གི་འདུག་དེ་ཡིན་དུས་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་ཡིན་དུས་ཙམ་པ་ད་ཕ་ཕྲུག་ཟེར་གོ་རོ། ཕ་ཕྲུག་ཟེར་ནི་ཕ་ཕྲུག་ཟེར་གོ་རོ། དེའི་ལོ་རྒྱུས་ངས་གང་ཤེས་མི་འདུག་རོ། ད་དེ་ལོ་རྒྱུས་ཅིག་འདུག་བ། བྱུང་ཁུངས་ར་ཅིག་འདུག་བ། དེའི་སྐོར་ལ་ཅིག་ཁྱུག་ཙམ་གསུངས་གནང་དང་། ལགས་སོ། ཨ་ནི་ཕ་ཕྲུག་ལོ་རྒྱུས་ཞུས་པ་ཡིན་ན། ཕ་ཕྲུག་དེ་ཨ་ནི་ལ་སྟོད་ལྷོ་པ་ཨ་ནི་ཁྲི་འོག་ཏུ་གཏོགས་པའི་ཨ་ནི་ཕ་ཕྲུག་བཅས། ཨ་ནི་ལྷོ་ལུང་གི་མཚམས་སུ་ཨ་ནི་ཡུལ་ཕྲུག་སྟོད་སྨད་མང་པོ་ཡོད་རེད། ལགས། ཨ་ནི་དེ་ནས་ཕུ་རུ་ཨ་ནི་གངས་རི་བྱ་མོ་གླང་མ། མི་ལོ་གླང་ས་མ། ཨ་ནི་གནས་རི་རྩ་ཆེ་བ་འཛམ་གླིང་དུ་སྙན་གྲགས་ཅན། དེ་ཡི་མདུན་ནས་ཐོན་པའི་ཨ་ནི་ཆུ་མོ་རྫ་དཀར་གཙང་པོ། ཕ་ཕྲུག་ཡོངས་ལ་ཨ་ནི་ཞིང་ཆུ་སོགས་ཕན་ཐོགས་ཆེན་པོ་ཡོད་རེད། ལགས་སོ། ཨ་ནི་གཡས་གཡོན་དུ་ཡུང་ལུང་མང་པོ་ཆགས་ཡོད་རེད། ཨ་ནི་སྔོན་དུས་ཡུང་ལུང་མ་ཆགས་གོང་ལ་ཨ་ནི་ཕ་ཕྲུག་རྒྱ་མི་རོང་ཟེར། ཨ་ནི་མཚོ་དང་ཤིང་ནགས། རི་དྭགས་བྱ་བྱིའུ་སོགས་ལས་མེད་པས། ཨ་ནི་གང་ཞིག་དུས་ལས་སྐད་འདྲི་ཕྲ་ངེས་མཚོ་དོར་ནས་ཨ་ནི་ཕ་ཕྲུག་ཁྱིམ་ཚང་དྲུག་པ་དེ་ཐོག་མ་ཆགས་པ་རེད། ཨ་ནི་ཕ་ཕྲུག་ཁྱིམ་ཚང་དྲུག་པ་དེ་ག་འདྲ་ཟེར་རེད་ཟེར་ན། ཨ་ནི་གུ་ཡུག་ནང་པ། གུ་སྟོད་དཔལ་ནང་པ། ལྡིང་མཆོད་རྟེན་ནང་པ། ཀིང་ཀ་ནང་པ། ངོ་ཚེ་ནང་པ། དྲི་མེད་ནང་པ། ཕ་དྲུག་པོ་དེ་འདྲ་འདྲ་ཟེར་རེད་ལེ། ཨ་ནི་དེ་ནས་ཨ་ནི་ཕ་དྲུག་ཡོངས་ལ་ཨ་ནི་ལུང་ཚན་150་ཙམ་ཡོད་རེད་ལེ། ཨ་ནི་རྫ་རོང་དགོན་གྱིས་གཙོས་པའི་ས་དགེ་རྙིང་གསུམ་མའི་དགོན་སྡེ་ཁག་22་ཡོད་རེད་ལེ། ཨ་ནི་དེ་འདྲ་ཟེར་དེ་ནས་དེ་དར་ཁྱབ་བྱུང་བ་རེད་ལེ། ལགས་སོ། དེ་དཔེ་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ལགས་སོ། བཀྲས་ར་བ་ཨ་བོ་ཐུབ་བསྟན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཕ་ཕྲུག་ལ་ཕ་ཕྲུག་རྒྱ་ཆེན་པོ་ག་ལ་གང་འཚམ་རེད་འདུག་ཨ། ཨོ་རེད། བྱེད་དུས་ཙམ་པ་ཡིན་དུས་ད་ཕ་ཕྲུག་གི་མི་གཤིས་ཀ་ཟེར་ན་འདྲ། འགྲོ་སྟངས་འབྱོར་བ། ཁྲིམས་ཀྱི་ཐོག་ནས་ཡིན་ན་ག་རེ་ཡིན་ན་འགྲོ་སྟངས་འདི་ལོ་རྒྱུས་དང་མི་ཚེ་སྐྱེལ་སྟངས་ཡིན་ན་འདྲ་ག་རེ་ཡིན་ན་ཅིག་ཡོད་རེད་པ། ལགས་རེད། དེའི་སྐོར་ལ་ལོ་རྒྱུས་ཅིག་ཁྱུག་ཙམ་གསུངས་གནང་དང་། ལགས་སོ་ལགས་སོ། ད་ངས་དེ་ཅིག་ཕ་ཕྲུག་ཁོ་ཡི་ལོ་རྒྱུས་རྒྱས་པ་ཞུ་དེ་འདྲ་ཉི་མ་གཉིས་གསུམ་དེ་འདྲ་ཞུས་ན་ཞུ་ཚར་ཡ་ཡོད་མ་རེད། ཡིན་ན་དེ་རིང་འདི་ང་རང་གི་གོ་ཐོས་དང་ཡིག་ཐོག་ནས་མཐོང་བ་སོགས་དེ་བས་རོབ་ཙམ་ཞིག་གོ་བ་ཅིག་ཞུ་ཡ་ཡིན། དེ་ག་འདྲ་རེད་ཟེར་ན་ཕ་ཕྲུག་ཁོ་གི་དང་པོ་མི་ཅིག་ཐོག་ནས་ཞུ་མོ་ག་ཅག་ང་ལས་ན་ཁོར་ཡུག་དང་ཕ་ཕྲུག་ཐོན་རྫས་སྐོར་ནས་ཕར་ཅིག་ཞུ་གི་ཡིན། ལགས་སོ། དེ་ལ་ག་འདྲ་རེད་ཟེར་ན་ཕ་ཕྲུག་དེ་ལ་སྟོད་སྨད་དེ་ལ་ལུང་པ་མང་པོ་ཡོད་རེད། ད་དེ་ཅི་ནས་ལུང་པའི་ཅི་འདུག་ད་ང་ཚོ་ལ་མ་སོང་དེ་སང་རྒྱལ་ས་ཟེར་ན་འདྲ་འདུག་གྲོང་ཁྱེར་ཟེར་ན་དེ་ཆེ་ཁག་གསུམ་ཡོད་རེད། ཆེ་གཅིག་པ་གསུམ་ཟེར་མཁན་དེ་རེད། ལགས་སོ། གཅིག་བཀྲ་ཤིས་འཛོམས་ཟེར་མཁན་དེ་རེད། གཅིག་རྒྱ་འབུ་ཟེར་མཁན་དེ་རེད། དེ་གསུམ་པོ་དེ་ཕ་ཕྲུག་ཁོ་ཡི་ད་ཅིག་ད་རྒྱལ་སྲིད་ཚོད་དེ་འདྲ་ཟེར་གོ་རེད། ད་གྲོང་ཁྱེར་ཆེ་དེ་ཅིག་ཡོད་རེད། ད་དེ་མིན་པའི་ལུང་ཚན་གཞན་དག་མང་པོ་བས་དེ་ཕ་ཕྲུག་སྟོད་སྨད་ལ་བས་ལུང་ཚན་མང་པོ་ཡོད་རེད། དེ་ནི་དེ་ཚོ་བས་དེ་དེ་གི་བསོད་ནམས་ལགས་ཀྱིས་གསུངས་པ་རེད། དེ་ནང་བཞིན་རེད། ད་ཁ་གྲངས་བས་ང་ཞུ་མོ་ག་བྱས། ད་དེ་ཅིག་མི་ལ་ཆ་འཇོག་གི་ཡིན་ན་མི་དེ་ཚོ་བས་དེ་ཕ་ཕྲུག་ཁོ་གི་མི་ཉམ་ཆུང་། ཆོས་ནང་ལ་དཀར་པོ། གཞུང་ཞབས་ག་འདྲས་ཞུ་ཡིན་པ་དེ་ཞི་དྲག་གཉིས་ཀྱི་ཞབས་ཕྱི་ག་འདྲས་ཞུ་དགོས་བྱུང་ན་ཧྲ་ཏག་ཏག་ཞུ་གི་རེད་མ་གཏོགས་ཡང་དེ་འདྲས་ཕ་ཅིག་མི་སྡུག་ཅག་དེ་འདྲས་ཕལ་ཆེར་བས་ཕ་ཕྲུག་ནང་ནས་ཐོན་མཁན་ཡོད་མ་རེད། ད་བས་དེ་མི་ཚང་མས་བས་དེ་ཧུར་ཐག་པ་ཐག་ཞབས་ཕྱི་ཞུ་གི་ཡོད་རེད། ལགས་སོ། ད་དེ་དང་མི་ཅིག་ཡར་རྒྱས་ལ་བརྟེན་པའི་མི་ག་ཟེར་དགོས་རེད། ད་རྦད་དེ་མི་དྲག་དེ་འདྲས་སྐད་གྲགས་ཅན་ཡོད་པ་ག་རེ་རེད་ཟེར་ན། དང་པོ་གཅིག་ཡོད་རེད། མ་གཅིག་ཞལ་མ་ཟེར་མཁན་ཅིག་གོ། ད་དེ་རྦད་དེ་སྐྱེ་དམན་གྱི་ཐོག་ནས་རེད། མ་གཅིག་ཞལ་མ་ཟེར་མཁན་དེ་རྦད་དེ་མ་གཅིག་ལབ་སྒྲོན་མ་ཟེར་མཁན་དེ་འདྲ་ཡོད་ར། དེའི་ཁོངས་གཏོགས་དེ་འདྲ་རེད། ད་རྦད་དེ་སྐྱེ་དམན་རྦད་ཁོང་རང་མཁའ་འགྲོའི་མཚན་རྟགས་དང་ལྡན་པ། འོ་ཁོང་གཅིག་ཀྱང་རེད། ཁོང་རྦད་ཕ་དམ་པ་དང་ཁོང་ཚོ་སྐུ་ནས་རྦད་ཅིག་ཆོས་དེ་ཚོ་ཞུས། ཡུག་རྩ་རྦད་དེ་གྲུབ་པ་ཐོབ། དགུང་ལོ་88་བར་དུ་བཞུགས་པ་རེད། རབ་བྱུང་དང་པོའི་ནང་ལ་རེད་དེ། རབ་བྱུང་དང་པོའི་ནང་ལ་སྤྱི་ལོ་ཕལ་ཆེར་དེ་རེད། 1103་དེ་ལོ་རེད། དེ་འཁྲུངས་པ་རེད། ད་དེ་དགུང་ལོ་88་བཞུགས་ནས་ཆིག་སྟོང་དེ་བཞུགས་པ་རེད། 149་ལ་དེ་ཁོང་དགོངས་པ་རྫོགས་པ་རེད། ཁོང་ཚོ་སྐད་གྲགས་ཅན་ཡོད་རེད། ད་དེའི་གཞུག་ཏུ་དུས་རབས་11་པའི་ནང་ལ་ཡང་ཞལ་མ་ཅིག་བྱུང་བ་རེད། ཞལ་མ་མ་གཅིག་ཞལ་མ་དེའི་འཁྲུངས་ཡུལ་ཁོ་གཅིག་པ་རེད། རྨ་ལོ་ཙཱ་བའི་ཅིག་ཞལ་སློབ་ཅིག་བྱུང་བ་རེད། བུ་མོ་གཅིག་ཡང་དག་པའི་སྐད་གྲགས་དང་ལྡན་པ། ཁོང་དེ་དགུང་ལོ་100་བཞུགས་པ་རེད། རྦད་དེ་མཁའ་འགྲོའི་མཚན་རྟགས་དང་ལྡན་པ། ཁོང་གྲོངས་དུས་དང་དེ་ནི་རྦད་སྐུ་ཕུང་དེ་འདྲ་རིང་བསྲེལ་དང་དེ་འདྲ་འཁྲུངས། དེ་འདྲའི་སྐད་གྲགས་ཅན་དེ་འདྲ་བྱུང་བ་རེད། ད་དེའི་གཞུག་ལ་དེ་ནི་རྦད་དེ་བླ་མ་གྲགས་ཅན་དགེ་བཤེས་སངས་རྒྱས་བསྟན་པའི་བཤེས་གཉེན་གཅིག་རྦད་སྐད་གྲགས་ཅན་གཅིག་འཁྲུངས་ཡོད་རེད། ད་དེའི་གཞུག་ཏུ་ཤེལ་དཀར་གླིང་ག་སྤྲུལ་སྐུ་བཞུགས་ཡོད་རེད། གླིང་ག་སྤྲུལ་སྐུ་གཞུང་གི་གཅིག་ནི་བཀྲ་ཤིས་སྤྲུལ་སྐུ་བཞུགས་པ་རེད། ད་གཅིག་གཞུང་འབྲེལ་ཐོག་ནས་ཁོང་ལ་བཀྲ་ཤིས་སྤྲུལ་སྐུ་བཞུགས་པ་རེད། སྐུ་མདུན་ཐུབ་བསྟན་རྒྱ་མཚོའི་སྐུ་ཐོག་ལ་རྦད་དེ་མ་གའི་བསྟན་རྒྱས་གླིང་དེ་འདྲའི་ཅིག་ལ་གཉེན་གཏད་ལ་རིམ་པ་བཅུག་ཁོ་ཚོ་གཏད་ཁོ་ཚོ་དེ་ནས་ཅིག་དོན་ཡས་ཁོ་གླིང་ག་སྤྲུལ་སྐུ་ལ་ཐོན་སའི་མ་ནི་གཞུང་རང་གི་བཀའ་ཕེབས། རྦད་མ་ཅིག་གཙང་འགྲམ་བྱེ་མ་ལངས་མཁན་དུ་གཏད་ཚོ་སྟོན་པ་གནང་། དེ་ནས་ཡར་ཁོ་ཅག་ཕྱོགས་ལ་མེ་སྐྱོན་བྱུང་སྟེ་དེ་ལས་པ་ཉམས་གསོ་ལ་གཞུང་གིས་གཏོང་བ་གནང་། སྐུ་མདུན་ཐུབ་བསྟན་རྒྱ་མཚོ་ལ་སྐུ་ཚེ་ཚེ་རིང་ཕུལ་བ་བྱས་པ་དེ་བླ་མ་མཚན་དང་ལྡན་པའི་དེ་འདྲའི་བླ་མ་གཅིག་བྱུང་བ་རེད། ད་དེའི་གཞུག་ལ་ཡང་ཅིག་དབང་ཕྱུག་སྤྲུལ་སྐུ་འཇམ་དབྱངས་རྡོ་རྗེ་ཞུ་མཁན་དེ་ཡང་ད་ཅིག་སྐད་གྲགས་ཅན་ཅིག་བླ་མ་གཅིག་མཚན་དང་ལྡན་པ་ཅིག་དབྱངས་ཅན་གྲུབ་པའི་རྡོ་རྗེ་ཡང་སྲིད་རེད། འོ་དེ་ཅིག་འཁྲུངས་ཡོད་རེད། ད་ནི་ང་ཚོས་སྐད་གྲགས་ཅན་ད་ཅིག་ཕྱིས་སུ་ང་རང་ཚོའི་མི་ཐོག་ལ་ཡིན་ན་ཅིག་བསྟན་འཛིན་ཤར་པ་ཟེར་བཞུགས་ཡོད་རེད། ད་བསྟན་འཛིན་ཤར་པ་ཞུ་འདི་གང་ཁོ་རང་ཤར་པའི་མིང་ཐོག་ཏུ་ད་དེ་བ་ཅིག་བཞུགས་བསྡད། བསྟན་འཛིན་ནོར་རྒྱས། བསྟན་འཛིན་ཤར་པ་ཞུ་འདི་ད་དེ་བ་བཞུགས་བསྡད་ཅིག་ནི་ཤར་པ་ཡིན་སུ་གསུང་བ་འདི་རེད་མ་གཏོགས་པ་གཞན་རྩ་བའི་འཁྲུངས་ཡུལ་ཕེ་རུ་ནས་རེད། ཕེ་རུ་ག་ནས་རེད་ཟེར་ན་ཕེ་རུ་ཚ་ཟེར་མཁན་དེ་ནས་རེད། ལིང་དཔོན་ཚ་བའི་ལུང་པ་དེ་ནས་རེད། ལགས་སོ། ཁོང་དེ་ནས་རྦད་དེ་གངས་ཚ་མོ་ལུང་ལ་ཡར་འཛེག་ག་གནང་པའི་འཛམ་བུ་གླིང་དུ་སྐད་གྲགས་དང་ལྡན་པའི་མི་དེ་འདྲ་ཡོད་རེད། ད་དེ་དང་འདྲ་བའི་གཞུང་གི་དམག་མི་ལ་ཆ་བཞག་གི་ན་རྦད་དེ་ཕེ་རུ་ཁུལ་ནས་གཞུང་གི་ཞབས་ཕྱི་ཞུ་བའི་དམག་མི་བརྒྱ་དཔོན་ལ་སོགས་པའི་རུ་དཔོན་ལ་སོགས་པའི་དེ་འདྲ་གནང་མཁན་མང་པོ་ཐོན་ཡོད་རེད་ནོ། རྦད་དེ་སྔ་མ་ལོ་རྒྱུས་ལ་ཡོད་རེད། གཞུང་དམག་དང་དེ་འདྲ་ཅིག་59འི་བར་དུ་དེ་འདྲ་ཅིག་བརྒྱ་དཔོན་དེ་འདྲ་ཅིག་ཡོད་རེད་ནོ། ད་དེ་ནི་ཕེ་རུ་ཁུལ་ནས་ཨེམ་ཆི་ལ་ཆ་འཇོག་གི་ན་ཕེ་རུ་ཁུལ་ནས་ཨེམ་ཆི་དེ་འདྲ་རྦད་དེ་མཁས་པ་ཅན་དཔེ་ལེགས་དགོན་དེ་ཨེམ་ཆི་སུ་ཅུ་ལ་བཙུན་དེ་འདྲ་ཕེ་རུ་ཨེམ་ཆི་དེ་ནི་རྦད་ལག་རྩལ་མཁས་པོ་དེ་འདྲ་བྱུང་ཡོད་རེད་ནོ། ད་དེ་དང་ཕེ་རུ་ཁུལ་ཁོ་རང་རྦད་དེ་མི་ཐོན་འབབ་སོགས་ནི། ཐོན་འབབ་ལ་ཡིན་ན་མི་ཆ་འཇོག་གི་ན་ད་རུང་རྦད་ཕེ་རུ་ཁོ་རང་ཚོ་གཞས་ཞབས་ཕྱི་ལ་དཔེ་ཅིག་དག་སྣང་ཆེན་པོ། མི་གཅིག་གཅིག་ལ་གྲོང་པ་ཁྱིམ་དུད་ལ་མཐུན་པོ། རྦད་དེ་ཕེ་རུ་ཁོ་རང་འདི་དཔེ་ཡག་པོ་ཞིག་ཡོད་རེད། ད་ཐོན་འབབ་ལ་ཆ་འཇོག་གི་ན་ཕེ་རུ་སྟོད་ཁ་དེ་ནི་ག་རེ་ཐོན་གྱི་ཡོད་རེད་ཟེར་ན། གྲོ་སྲན་མ་པད་རྐང་རྦད་དེ་མ་ཐོན་པ་ཁྱོན་ནས་ཡོད་མ་རེད། དེ་ཐོན་ནས་ལུང་པ་གཞན་དག་ནས་ཚུར་དབོར་དགོས་པ་མ་རེད། ཕེ་རུ་ཡོངས་རྫོགས་ཕེ་རུ་ཁོ་རང་གི་ཞིང་པའི་ལས་ཀ་བྱས་ནས་ཐོན་འབབ་ཕེ་རུ་ཁོ་རང་འདང་ངེས་ཤིན་པ་ཡོང་གི་ཡོད་རེད། ད་དེ་ཆ་འཇོག་ན་ཕེ་རུ་སྟོད་ཁ་དེ་ནི་འབྲོག་པ་ཡོད་རེད། འབྲོག་པ་དེ་ཚོས་ཤ་མར་ལ་སོགས་པའི་ཚང་མ་ཕེ་རུ་སྟོད་སྨད་ཁྱབ་པ་མེད་ཁོ་ཕར་ཤེལ་དཀར་ཚོང་འདུས་ལ་ཕྱིན་ནས་ཤེལ་དཀར་དུ་རྦད་དེ་ཚང་མ་ཕར་ཚོང་དེ་འདྲས་ཞིག་རྒྱག་གི་ཡོད་རེད། ད་ཕེ་རུ་སྨད་ཁ་ནས་ཆ་འཇོག་ན་ཕེ་རུ་སྨད་ཁ་ལ་དེ་ནི་མ་ཅིག་ག་རེ་ཐོན་གི་ཡོད་རེད་ཟེར་ན། ཁང་པ་བཟོ་ཡའི་གདུང་མ། ཀ་བ། ལྕམ་རྒྱུག་ད་དེ་དང་འདྲ་བཞིན་སོ་ནམ་ལས་ཀ་བྱེད་ཡའི་ཐོང་པ། དེ་མིན་ཅིག་ཏོག་ཁྲེམ་དེ་ཚོའི་ཡུ་བ་ཚང་མ་རྦད་དེ་ཕེ་རུ་ནས་ཐོན་གི་ཡོད་རེད། ཕེ་ཐོན། ཕེ་རུ་སྨད་ཁ་དེ་ནས། ལགས་སོ། ན་སྨད་ཁ་དེ་ནས་ཐོན་གི་ཡོད་རེད། ད་དེ་ནི་དེ་ཡི་ཅིག་ཐོན་རྫས་དེ་ཁོ་ཕེ་རུ་གཅིག་པུ་ཁྱབ་པ་མ་གོ་མ་ས་སྐྱ་སྡོད་མཁན་དེ་ལ་ཅིག་ཕྱིན་ནས་ས་སྐྱ་ཅིག་ཡང་ལ་ཚོང་གཅིག་འགྲོ་གི་ཡོད་རེད། ཤེལ་དཀར་ཚོང་ལ་གཅིག་འགྲོ་གི་ཡོད་རེད། དེ་རྦད་དེ་ལུང་པ་གཞན་དག་རྦད་དེ་གཞན་དག་ཚོ་ལ་དེ་རྦད་ཐོན་སྐྱེད་དེ་རྦད་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་ན། ད་དེ་ཅིག་ང་ཚོའི་ཕེ་རུ་གི་ལོ་རྒྱུས་གཞན་དག་ངས་ན་ད་འདི་རོབ་ཙམ་ཅིག་གོ་དེ་འདྲ་ཚོ་ཞུས་པ་ཡིན། དེ་ད་རུང་རྒྱས་པ་རྒྱས་པ་ཞུ་བ་བྱུང་ན་རྦད་མང་པོ་ཞུ་ཡ་ཡོད་རེད། ད་ནི་རྒྱས་པ་ཞུ་བ་བྱུང་ནའང་དུས་ཚོད་ད་ཆ་ཅིག་མི་འདུག་ཁྱེད་ང་ནི་ད་འདི་ན་གང་ཐོས་པ་རང་རོ་དེ་འདྲ་ཚོ་ཡིག་ཡིན་པས། ལགས་སོ་ལགས་སོ། དེ་དཔེ་མ་སྲིད་ཡག་པོ་བྱུང་སོང་། རེ་ཌི། རེ་ཌི། རེ་ཌི།